ཁྱོད་ང་པན་ཀེག་ཟ་ཡིན་དེ། ཁྲི་དང་འདི་ག་ཧྥོག་ལེན་པ་དེ། ཟ་ཡིན། དེ་ཕྱི་ལོ་མི་ཡོང་དེ། ང་དེ་ངའི་ཨའི་པེཌ་དང་ཨ་ནི། ཁྱོད་ལ་འདི་ག་དེ་རང་མིན་ཡང་མི་ཁོང་དང་། ང་མོ་ང་མི་སུ་མི་འདུག་བྱས་ཏེ། མི་མང་ཆེ་ལེ་འདུག་བྱས་ཏེ། Wow, what a view དེ། བིའུ་ཉང་རེད་དགའ་པོ་བྱས་ཏེ་ལའིཊ་ཧའུ་སི་ཨོན། ཧོལ་བིའུ་དེ། འདི་ར་ཚུད་དེ་ཀེན་ས། Guys, go fish there. ལའིཊ་ཧའུ་སི་ཕ་གི་ད། ཨ་མ་ཀི་ཡ་ལུང་མ་ཀི། ཅར་DIY ལ་སའོ་ཞིག་འདུག་ནང་ཅུང་ཏིས་ར། Hello guys, good morning. ནང་ང་གོ་ལི་ནང་ཡོད། ནང་ང་བི་ཌི་ཡོ་སི་ཡོད། བི་ཌི་ཡོ་སི་ད་བྲེག་ཕ་སི་ཨ་ད་བན་ཏུན་ནིང་ཞུ་ར། ཨའི་པེཌ་ཁེ་ཨའི་པེཌ་ཏུན་ནིང་ཞུ་ར་བི་ཌི་ཡོ་སི། བྲེག་ཕ་སི་ཨ་ལེན་པ་ཧོམ་ཊའུན་གི་ལེ་བྲེག་ཕ་སི་ཨ་ལེན། དེ་ཉན་ད་དེ། ཉན་ཆུ་མོ་དེ་དེ། ད་ལིབ་ལ་གོ་ལིབ་དེ་ན་ཕ་ལོར་ཉོ་ནི་ཤ། ངའི་བྲེག་ཕ་སི་ལ་ཡ། My all time favorite ཁོ་ཡ་fluffy blueberry pancake ང་ཡིན་པ་དེ་ཞིམ་མདོག་ཁ་ཁྲོད། ཝའོ། ཨ་འདི་ག་ཤུ་གར་སི་རབ་ཞིག་ཟ། ཨ་ཅག་ང་ཡུ་ཊུབ་དེ་དེ་དེ་རིང་ལོག་ད་དེ་ཡུ་ཊུབ་དེ། འདི་ར་ཞུ་བིའུ། དེ་མི་ཡང་པོ་འོ་དེ་དུ་མི་ཡང་པོ་ལེ་དུ་ཡོ། འདི་ར་ཞུ་བི་ཌི་ཡོ་ཞུ། ཧ་ལ་དེ་ཡོད་པ་ར་ཀེག་གོང་ཞུ་ཡོ། འདི་ཚ་ང་རང་པན་ཀེག་ཁྱེད་ལ་ཉོ་གནང་གོ། ཚ་ང་པན་ཀེག་ཟ་ཡིན་དེ། ཁྲི་དང་འདི་ག་ཧྥོག་ལེན་པ་དེ། པན་གྱི་ཞིམ་མདོག་འདུག་དེ། ངའི་ཤུ་གར་སི་རབ་ནང་ང་ཨ་མེ་ནི་རིས་དོན་དེ། ངའི་ཕ་བིའུ་སྟོན་ཕ་བིའུ་སྟོན་ར། རེ་མི་ཡོང་སོང་རེ་ཞིག་ཏུ་ཡོད། འདི་འདྲ་ཞིག་རེད། ཧ་ཅང་ཡིན་ཞེ་ལ་ཉེ་བ་གནང་གོ། ཞིམ་མདོག་ཁ་ཆེ། ང་ཞིག་དེ། My pancake and Hello guys, ཚང་མ་པན་ཀེག་ཟ་ཡིན་པ་དེ། པན་ཀེག་ཞིམ་མདོག་ཁ་ཆེ་པན་ཀེག་ཟ་ཡིན་པ་དེ་ཞབས་ཁོང་དང་ཁོང་དང་། འདི་ག་འདི་ཤུ་གར་སི་རབ་ཏུ་ར། I'm gonna cut you, let me cut into pieces. གང་བླུ་བེ་རི་བླུ་བེ་རི་ཊོ་པིང་། འདི་འདྲ་ཆེན་པོ་འདུག་ང་ཆུ་ཚོད་སྐར་མ་18་འདུག་ང་ཆུ་ཚོད་11་ལེན་ཡོད། ལུས་སུ་ཡོད་སྐར་མ་11་ག་སུ་ཡོད། ཆེན་པོ་དེ་འདུག One second, bye guys. Hello guys, ང་པན་ཀེག་ཟ་གཅིག་པུ་ལེན་པ། པན་ཀེག་ཟ་ག་དེ་ལ་ཆུ་ཚོད་དེ་ལ་ཟེར་ན་ཡོད། ཆུ་ཚོད་I think ཆུ་ཚོད་10་དང་སྐར་མ་50་ལེན་ཡོད། ཡག་པོ་བྱུང་སོང་། ནམ་རྒྱུན་ནང་ང་ཚོ་པན་ཀེག་བཙོང་མི་འདུག་ཡོད། དེ་གཉིས་ལ་ད་ཟླ་གཉིས་སུ་སོང་འདུག་ཁ་ར་གེ་སི་ཨ་ཏིས་ཀྱི་པན་ཀེག་བཙོང་མི་འདུག་ཡོད། ང་དུས་ལབ་ཀྱི་པན་ཀེག་བཙོང་གི་ཡོད། དེ་ནི་ཁོང་ཚོ་བྲེག་ཕ་སི་ཊའི་མིང་དེ་ཆུ་ཚོད་11་ལ་ཀློ་སི་ཡོད་ཡོད། ང་ཡོད་ཆུ་ཚོད་ལས་ན་ཆུ་ཚོད་10་དང་སྐར་མ་50་ལས་ཡག་པ་དེ་ཡག་པོ་བྱུང་སོང་ཡོད། ཨ་ནི་ང་རང་པན་ཀེག་ཟ་གཅིག་པུ་ལེན་པ་ཁ་ན་རོགས་པ་ང་ཚོ་ཉར་འདུག That's why I came alone to eat pancake. ཁ་ན་པན་ཀེག་ཨེ་འདི་གོ་ཡོད། པན་ཀེག་ཨེ་འདི་ཞིམ་པོ་འདུག་ཟ་ས་ཡོད། པན་ཀེག་ཡུལ་སོཕ་དང་ཨེ་འདི་ཞིམ་པོ་འདུག་ང་དེ་ནི་ཁོ་རང་འདི་རུ་སྐྱོན་ཅི་པ་ཅེ་ཅི་ཞིག་ཡོད། ང་དོན་ཡོང་ཚོ་དོན་དོན་ནི་ཆུ་ཨ་ནི་དེ་རིང་ཉི་མ་ང་འདི་རུ་དོན་ནི་ཆུ། Bye bye. ཡ་བི་ཌི་ཡོ་ས་ཆ་ཕྱི་ལོགས་མི་ཡོང་རེད་དེ། ང་ཡ་ནང་ལོགས་དེ་ནི་བཙན་པ་ཕྱི་ལོགས་ཡོད་ཚ་བ་ཚ་བ་རེད་ཡོད། མགོ་ན་ཁྱི་ཡོད་རེད་ཡོད་དེ། བི་ཌི་ཡོ་དེ་གནམ་གཤིས་ཚ་བ་ཚ་མ་ནི་པལ་ན་ཡོད་དེ། ཨ་མ་ཡང་ཚ་སྨན་ཁང་དེ་སུ་པར་ཧོ་སི་པི་ཊལ་དང་ཨ་གེ་དེ་ཞིག་དང་ཚོ་ཨེ་མར་ཇེན་སི་ཌི་པར་ཊི་མེན་ཊི་ཡོད་དེ། དེ་ཚོ་མ་ནི་པ་གནམ་གཤིས་འདི་ཚ་བ་ཚ་བ་འདུག་ག་ཡ་སི་ད་གནམ་གཤིས་འདི་ཚ་བ་ཚ་བ་འདུག་ལོ་འགྲོ་ཡིན་ད། བ་ས་ལོ་འགྲོ་ཡིན། ནང་ལོགས་འདི་འགྲོ་ཤོད་དེ། ང་ཕ་ར་ཤི་གཏོང་ར། འདི་འགྲོ་ཤོད་རེད་ནང་ལོགས་འདི་ལ་དེ་ཤི་གཏོང་དུ་ཤི་དེ། Crab, Julia and Cat. དེ་ལ་དེར་ཁོང་ཚོ་ཁོ་ར་ཆིས་ཀེག་ར་མི་བཙོང་རོགས་བྱ་ཡོད། ང་ལོ་འགྲོ་ཡིན། ཨ་ནི་དེ་རིང་ཆུ་ར་ད་ང་མི་རེ་སོང་གོ་སྟོན་ས་མི་འགྲོ་སི་ཊོར་ད་ཡོད། དེ་ལ་ལོ་ཞོགས་ཀའི་བྲེག་ཕ་སི་ཊི་སོང་ཡོད། འདི་འགྲོ་ཡོད། ནང་འདི་ས་འདི་འགྲོ་ཞུ་ནང་ལོ། ཡ་ངའི་ཨའུ་ཊི་ཕིཊ། This is my outfit. ཅིམ་ནི་པའི་ཇེར་སི་ག་ཊི་ཤར་ཊི་ཨ་ནི་ཝ་ལེ་ཊི་ཅིམ་ཏུ་ཇོར་ཅིག་ཡོད། This is my outfit of the day. ད་ང་ཧོ་སི་ཊེལ་ལ་འགྲོ་ཡིན། ཨ་ནི་དེ་རིང་ཉི་མ་ང་ཆུ་དུས་ཡོད་ཆུ་ར་དེ། ཁོང་ཚོ་ཨ་ནི་དེ་ང་རང་ཨའུ་ཊི་ཕིཊ་འདི་འགྲོ་ཞུ་རེད། ངའི་སི་ཊི་ཀར། ད་ང་ཚོ་ལོ་འགྲོ་ཡིན་ཏེ། ངའི་ཨའི་པེཌ་དང་ཨ་ནི་བོད་ནས་ཞུ་ཡིན། ད་ང་ཚོ་ལོ་འགྲོ་ཡིན། This stuff. མི་ཤེས་པ་ལས། Hello guys, ད་ནང་ག་བ་ལས་ཟེར་ན་ཀ་བོ་བིཆ་ལས་སུ་དེ་སྟེང་བ་ལ་ཀ་བོ་བིཆ་དེ། ཀ་བོ་བིཆ་ལ་ཡོད་རྒྱུན་རིང་མོ་ཞིག་ལས་ཡིན་ཏེ། ང་ཚོ་དམིགས་བསལ་ཁ་ཆེ་ལས་ན་ཡ་ཀ་བོ་བིཆ་ག་ལ་ཡོད། ང་ཚོ་ཕ་གི་ལའིཊ་ཧའུ་སི་ད་དེ་ག་བསྡད་དེ། ང་ཚོ་ད་མི་གང་ད་ཐུང་དང་དེ་ག་བསྡད་རེད་བྱས་གང་། ཁས་ལེན་བྱེད་དགོས་དེ་བེད་མི་ཡོད་དེ་ནས་དེ་དེ། དེ་ཏིང་ཏང་དུ་དེ་ནས་ཡོང་ཚེ་ཧ་ལས་ཏོང་། Let's go, come with. ད་ཨ་མ། གལ་ཏེ་ལ་རྔ་མོང་འདུག་གལ་ཏེ། རྔ་མོང་འདུག་ཨ་ནི། རྔ་མོང་འདུག་ཕ་ལ་དུས་འདུག་ག་རེ་ལྟ་འདུག Let's go. ད་ད། ཕ་འདུག་དྲན་ཡིན་དེ་ཕ་ལ་ཅག་སླེབས་དེ། ཨ་མ་ཡུལ་དུ་ཅི་ཡ་དེ་ར་མིན་ཡ་ཁོ་ནི་ཁོང་དང་། Oh my god, གནམ་གཤིས་སྐྱིད་པོ་སྟོན་འདུག་ནི་དེ་sunset། དེ་ལ་སྐྱིད་པོ་ཞིག་བསྡད་དེ་ཁུ་ཅག་ལ་ནི། ཁུ་ཅག་ཡན་ཡན་ཤ་དེ་ནི་བསྡད་ཟེར་ཏེ། Wow, བི་སྐྱིད་པོ་ལ། ཨ་མ་ང་མི་ཤུ་མི་འདུག་བྱས་ཏེ། ཨ་མ་ཡུལ་སྐྱིད་པོ་ལ། No entry སྐྱིད་པོ་ལ། ཐང་ལས་ར་སྟེ་ལ་དུ་དེ། ཨོ་ས་རི་མུ་དེ་ཧོ་ལ་འདུག་ཕ་དུ་ཡ་དེ། ཐང་དུ་ལའི་ར་སྟེ་སྟེ། Oh my god, ཀི་ལའི་ཟའོ་དུ་དེ། འདི་གང་ལ་ཀི་ལའི་ཟའོ་ཉ། ཉང་སོ་ཆེ་དེ། Beach view all you don't. ཀ་བུ་བིཆ་ག་ཅི་དེ། Let's go. མི་གང་དུ་མང་ཆེ་མི་པུ་ར་མ་ར་དུ། ཐང་དེ་ག་ཟེར་ཏེ། ཐང་དུ་ཟེར་རེ་ཆེ་ཀ་བུ་བིཆ་ག་ལའི་ར་སོ། ཀེན་ཛ་ཏི་དུ་ག་ཏི་སི་ཀེན་ཛ་དུ་ཡོ། ཡུ་ཙ་བ་དུ། Oh my god. Sorry. Let's go. དེ་བིའུ་སྟོན་ར་བིཆ་ག་ཅི་བིའུ། མི་མང་ཆེ་ལེ་དུ་ཆེ་ཏེ། ཁིབ་ཏོ་ལ། Oh my god, view. མི་མང་ཆེ་ཊུ་རི་སི་ཊི། ད་ཛན་འདི་ག་ལ། མི་ཙ་བ། Oh my god. ཁྱེད་ཚང་འདིར་འདུག་ག་འདི་ཅུའི་རིམ་དུ་ཡོད། ཊུ་རི་སི་ཊི་འདུག་དེ། མི་བབ་ངེས་འདུག་དེ། ང་བི་ཌིའོ་སེ་ངས་ཕོན་ཚ་ན་ཉང་ཞིག་ད། ཨོ། མི་ཙ་བ་འདུག་གོ་ཡི་གོར་ས་ད། ཁྱེད་ཚང་ཆུང་རེད་དེམ་འདུག་མི་ཡོ། ཡ་མ་ལ་ང་གཅིག་འདུག་ད་ན་སར། Wow, what a view དེ། བིའུ་ཉང་རེད་ཅེ་ཀ་བུ་བིཆ་ག་ཅི་དེ་ལའི་ཊི་ཧའུ་སི་གང་ནས། ད་ང་ཚོ་གོ་ནི་འདི་སའུ་ལེ་ལ་འདུག་ད་ཡོ། Oh my god. ལ་ང་ཆུང་འདྲེ་གེ་ཤོང་ས་མ་རེད། ལེ་ལ་འདུག་ད་ང་ཚོ་ལེ་སོ་དེ་ཀ་བུ་བིཆ་ག་ཅི་ལའི་ཊི་ཧའུ་སི་ག་ཅི་ཊོབ་ལེ་སོ་དེ། ལ་ཊུ་རི་སི་མང་ཆེ། ཝའོ་བིའུ་ནི་རེ་སྟུ་དེ། འདི་ཡོ་ལའི་ཊི་ཧའུ་སི་ཊོབ་རེད་དེ། ཁྱོད་དང་ཚོ། སྐ་ཕ་སྟོང་རང་དེ་སན་ཚ་ཐང་བར་ཡོ། ཡ་བ་ལ། སན་ཚ་དེ། खड़े रहेंगे ना। ཀྱང་ན་སྒྲུང་དུ་འདི་རེད་ཞིག་དེ་མང་ཅན་རེད་དེ། ནུ་མ་ཡ་ཀྱུ་ལི་གེ། ཕ་འདི་དང་གྲུ་གཟིངས་དང་དེམ་དུ་ཟེར། དེ་ཡང་ཚ་ལེ་སི་དེ། འདི་ཞིག་གི་བིའུ་དེ་ན་ཨོལ་བིའུ་དེ། དེ་ལ་ཀོ་ར་ཞིག་གི་ལོ་འདྲ་འདུག་དེ། དེ་ལ་དེ་ཁོང་ལྕགས་ཁག་ཏུ་ཡོད། चलिए, आगे आओ, आगे आ जाओ। Oh my god, གི་རེད། This is the top view of Kabu Beach. ཧའོ་ད་ད། མི་ཚེ་ཞིག་མ་སྟོན་ནུ་བིའུ་ཡོད་དེ་བ་མི་མང་ཁྲིད་དེ། མ་སྟོན་ནུ་བིའུ་འདི། ཨ་བེ་རེ་དེ་སྐོ་སྟོན་རོགས། འདི་རུ་སྟོན་དེ་ཀེན་ཚ། ཀེན་ཚ་ཞིག་ནའུ་དུ་ད་བ་ཡི་དེ། འདི་བིའུ། Wow, what a view. ག་ཡེ་ས་ཡོ་ལའི་ཊི་ཧའུ་སི་ད་ས་ཡོ་ད་མ་ལོ་དྲན་པ་ལའི་ཊི་ཧའུ་སི་ད། ཀ་ལེ་ཡོང་ས་མ་གོ་ཡོ་གོ་ཀེན་ཚ་ཨེན་དེ་ད་ཅི་རུ་ཅི་ཡོ་གོ་ཡོ་གོ་སོང་ནང་ཅི་ཨ་མ་ནང་ཞིག་ནང་དུ་བ། ལ་གི་སུ་དེ་དུ་སློབ་ཚོགས་དེ་ཡོ། ཐང་ཚོ་བིཆ་ཙམ་ཏིས་ཏེ་ཨ་ལོ་དྲན་ཡིན་དེ། ཀ་བུ་ཧའུ་སི་ག་ཅི་སོ་རི་ཀ་བུ་བིཆ་གི་ལའི་ཊི་ཧའུ་སི་ད་མི་མེད་ན་ཧ་ལོ་དྲན་མ། ཀ་ལེ་ཡོང་ཁ་སི། Oh my god. དེ་ད་ཉི་མ་ནུབ་སི་དེ། ལའི་ཊི་ཧའུ་སི་དེ་ད་ཨ་མ་ལུང་མ་ཁྱོལ། ཐང་ཚུ་ཁ་ ག་འགྲོ་ད་ཅི་ཟ་འགྲོ་ཟེར། མི་གི་ཏོ་འདྲ་དེ། Guys, go fish there. ན་མི་ར། Beautifully, you know. Look at the wave. Beautifully. Wow. Snow there. Sunset. ང་ཡ་མ་ཤིན་ད། པུ་ལིས་ཀྱི་པི་ཀི་ད་མི་ང་ཚ། ཊའིམ་ཛོན། Happiness comes in the waves ལ་ཤི་ད་དེ། This guy's wave there. Behind the Kappad Beach, we have Kappad Beach Lighthouse. མི་གེ་ཁ་ཝིག་ཨེན་ཌ་མང་མང་ཆེ། ཊུ་རིསི་མང་པོ་སླེབས་འདུག་ཆེ། Three, two, one, the wave. Wave ཡ་ཡུ་ཆུ་པོ་ལི་ཡང་སི་ཀ་ར་སི་ཀ། I want the sea wave. Wave ལེན་མི་ཐུབ་ཡང་། ཡ་ལེན་མི་ཐུབ་ཡང་། དང་གི་བུ་སུ་ཀའི་དང་། The lighthouse though. འདི་རུ་རེ་ཀའོ་བིཆ་དེ། Hello guys, དེ་རིང་ང་ཚོ་ཡ་བིཆ་དེ་བིའུ་ཡག་པོ་ཡོད་དེ་ཟེར་ཏེ་ཨ་མ་ནུ་མ་སྐྱིད་པོ་ལིང་དེ། ཀ་བོ་བིཆ་དེ་ད་ཨ་མ་སན་སེཊ་ཁོ་སན་སེཊ་ལའིཊ་ཧའུ་སི་ཕ་གི་ད། ཨ་མ་སྐྱིད་ཡ་ནུ་མ་སྐྱིད་པོ་ལིང་དེ། ནུ་མ་སྐྱིད་པོ་ལིང་དེ། དེ་རྐང་རྗེས་མ་འདི་ད་བིཆ་སན་ཐེ་ར་པི་སན་ཐེ་ར་པི། ཨུ་སྐྱིད་ཡ་ལ་མ་དེ། 360 view. Here comes lighthouse. Where's lighthouse? Lighthouse, lighthouse. I can't point it out. Lighthouse down. འདི་རེ་རེ་ཀ་བོ་ཞིག་ཀྱུ་ཞུ་སོ་ཨ་མ། བིའུ་ཡག་པོ་ཡོད་སོ་ཨ་ནི་ལའིཊ་ཧའུ་སི་དེ་ར་སོ། སན་སེཊ་ཡག་པོ་ལས་སོ་ད་དེ་ལས་ཡག་ཁ་གོ་གའིས། ངི་ནི་མོ་དེ་ཟེར་ཞིག་དེ་གི་དེ་ཆུང་ར། ང་ཚོ་ལོ་དྲ་མ་ནི་པ་རང་ཚོ་ལོ་དྲ་ཡིན་ད་ལཱསི་བིའུ་ཞིག་ཏུ་ར་མ་བིའུ་ཡིན་དེ་དྲ་སྐོ། དེ་ལས་ཡག་ཏུ་ར་བིའུ་དེ། ཨ་མ་སྐྱིད་པ་ལ་བིའུ། དེ་བིའུ། འདི་རེ་ཞིག་བིའུ་དེ། ད་མ་ནི་པ་རང་ཚོ་ལོ་དྲ་ཡིན་མ་ནི་པ་ལེན་ཏོང་ར་ཁ་ཅིག་དེང་དེང་ཆི་གོ་གའིས་མི་དེང་དེང་ཟེར་ཆི། ད་མ་བིའུ་ཡིན་གྱི་རེད་ད། བིའུ་ཡར་ཕྱིན་ཡོད་མ་ནི་པ་ལོ་ཡིན་ཁྲུང་འདི་རང་དེང་དུས་དེ། ཨ་རེ་ཕ་ཡི་ད། ཁྱོད་ད་ངའི་རོགས་པ་ལ་ངའི་རོགས་པ་ངའི་འདི་ཚོ་ཟེར་ང་གཅིག་པུ་ལུས་སི་ཏེ། བིཆ་དེ་བག་བིཆ་ཀ་བོ་བིཆ་ནེག་སི་ཊའིམ་ལེ་འོ་ལེ་ཤ། ཆེ་མ་གི་མ་ཁྲོས་ཁ་ལེ་དེ་གེ། Oh my god. དེ། ལཱསི་བིཆ་བའི་ལེན་དེ། ཁོ་ལེ་དེ་ཁོ་ཏོ་ཕ་ད། ཆ་ངའི་རོགས་པ་ལ་སུ་ཡ། ང་བི་ཌིའོ་ཆེ་དེ་རོགས་པ་འགྲོ་ས་ངེ་ལེ་ཡོ། རོགས་པ་ཤོ་ཤོ་ལ་སོ་ང་ནི་ཡ་བི་ཌིའོ་ཆེ་དེ་ཡིན་པ། ཨོ་རོགས་པ་ཆེ་བ་ད། དེ་འདྲ་ཡང་ང་ཚོ་ཁ་རེ་ཨུད་པི་ལ་ང་སོ་སོང་ང་ཡིན་མོ་སོང་སྐྱིད་ཚོ་སོང་སྟེ་ཁ་རེ་མིང་ཁ་རེ་ལ་ཁ་རེ་ཏོ་མི་ཡུག་ཁ་རེ་མི་ཡུག་ཀི་ལ་ནང་ལྟ་འོ་ར་ནང་ལྟ་འོ་ར། Let me show you. ད་ཏང་མ་ཆ་མ་ཡིན་ད་བིས་ཀི་ཉང་། Wow. ང་ཚོ་ཀ་ལ་པིང་པིང་མོ་བཞིན་དུ། པིང་པིང་། འདི་རུ་བཙོང་འདི་ལ། ཨ་ལི་བི་རུ་བཙོང་ཡིན་དེ་འདི་རུ། འདི་ན་ཡན་གང་ཚོ་ག་རེ་ཅ་ལག་གང་ཚོ་འདི་ཨེ་སི་ཐེ་ཊིག་ཅ་ལག་འགྲོ་ཡ་སྤུ་གུ་ཤིན་ཅི་ཅ་ལག་འགྲོ། བུ་མོ་ཞིག་གང་ཚོ་པིང་པིང་འདི་དེ། འདི་ཚང་མ་གསར་པ་མཐོང་མ་སོང་ང་སི་པར་འགྲོ་ཉོ་ཟེར་ན་སི་པར་གང་ཚོ། དྲག་པོ་དྲག་པོ་འདུག་འདི་གོང་ཁེའུ་ཉོ་ཟེར་ན་སི་པར། འདི་ལ་འདུག་འདི་ལ་ཨིན་ཌོར་པེན་བཙོང་ཡ་འདུག་འདི་ལ་ག་རེ་ཡང་ཚུགས། ཨེ་ནི་མི་ག་ཅིག་ནང་ཁ་རེ་འདི་ཁ་ལ་རང་མ་སོང་། འདི་ལ་ང་ཇུས་ཤིག་ཉོ་འགྲོ་ཟེར་ཏེ། ལག་པ་སྟོང་པ་མིན་ཙམ་ལ་ཇུས་ཤིག་བཏུང་འགྲོ་ཟེར། སྐལ་བཟང་། དེ། ཅ་ལག་ཡུལ་བཙོང་གི་པེན་དང་པེན་སིལ་དང་གང་ཚ་ཡིན་ནའི་བུ་ཤིན་ཅི་བུ་མོ་བ་ཞིག་འགྲོ་གང་ཚ་གང་ཚ་པིང་དང་རེད་པར་པལ་དང་འདི་རེད་དེ། འདི་རེད་དེ། ངེད་ཀྱི་ཡ་ཚོང་ཁང་འདི་ར་ཡ་ལག་པ་གཏོང་མ་མིན་ཙམ་ཡ་ཆུ་ཞིག་ཉན་པ་ཁ་ཡ་ཁོམ་ཞིག་ཡ་ཆུ་ཞིག་བཏུང་བ་ར་ད། འདི་ར་མང་པོ་བཙོང་ཁ་ར་ཨ་ལི་པི་གོ་འདུག་འདི་ར་མང་པོ་བཙོང་ཡིན། ཧའི། འོ་ནི་ཞིག་བཏུང་བ་ད། ཆེན་པོ་ཞིག་བཏུང་བ་འདི་ར། ཞེས། འདི་ར་མང་པོ་བཙོང་འདུག་གས། ཡང་ང་ཚོ་གོ་ནི་ཚོང་ཁང་གསར་ཞིག་རག་སོང་། དེ་ལང་གི་མ་ཨུ་པི་ལང་གི་མ་དེ་ཁ་ར་དེ་རི་སང་ཐང་མཐོང་སོང་། ཁ་ར་མི་སི་ཊར་DIY་ལས་གསར་ཞིག་འདུག་ནང་དེ་འོང་དེ་སི་ར་དེ་ཡ་is near opposite to ཁ་ར་ཇི་ཌོ་ཡ་དེ་ར་ཨོ་པོ་ཟིཊ་ཏུ་ནང་དེ་སི་དེ་འོང་ར་མི་ཨོ་སི་དུ་མང་པོ་འདུག་གས། མི་སི་ཊར་DIY་དེ་ཉི་མ་རི་སང་མཐོང་སོང་། ཅ་ལག་གོང་ཁེ་མང་པོ་རག་ལ་སྟེར་ནས་ཡ། ཨན་ཆུ་ཆུ། ཁར་ད། ཡུལ་ཆེན་པོ་དེ་ག་དེ། མི་མང་ཆེ་གན་ཅག་འདི་ར་ཞིག་དུས་ད་སྟོན་མི་མང་པོ་ད་ཡོ། སྟོན་ན་ཡོ་སྟོན་སྟོན་སྟོན་མང་ཆེ་ཡོ། ང་ཚོ་གོ་འདོག་ལ་དེ། ཀ་བབ་མིལ་བརྒྱད་དང་ཀ་བབ་ཁ་ཅི་ཀན་ཀ་རི་དང་ནི་ཀ་བབ་གཉིས་རང་ཡོ། འདི་ཀ་བབ་མིལ་ཆེ་ས་འདི་ཀུ་ཀུ་རེ་ཡུལ་ཞིམ་པོ་རེ་འདྲེ་དང་ཀུ་ཀུ་རེ་ནི་ཞིམ་པོ་རེ་ཉ་དེ་ཉ་མིང་ཁ་ར་ཌིས་ཀོ་ལ་སོ་དེ། ཞེ་ལ་ཉེའུ་ནང་གོ་ཟེར་རེད་ད། ཧེ་ལོ་གའི་ཚང་མ་ཀོང་ཆེ་མི་དེ་ང་ཚོ་ཀ་བབ་མིལ། ཅི་ཀན་ཀ་བབ་དེ་ཉ་དེ། ཉ་སྐྱོང་ལ། ཉ་དེ་ཝའོ་ཉ། ཉ་མིང་ཁ་ལ་སོ་ན་ཡོ་ཉ་ཌིས་ཀོ་ལ་སོ། ཟེར་རེད། དེ་ད་ཁ་ར། ཨོ་ཀུ་ཀུ་རེ་ཞིམ་པོ་དེ་ཡོ། ང་འདི་སྐོར་ཉ། ཉ། འདི་ཞིམ་པོ་འདུག་ཡ། ཁོ་འདྲ་བ་དེ་འདྲ་མང་པོ་ལུས་སོ། ཨ་ནི་བཙོང་ལ་བཙོང་། ང་ལ་ཁ་ལ་ཞིམ་པོ་འདུག་ཧེ་ལོ་ཚང་མ་ལོ། དེ་རིང་བརྙན་ཐུང་འདི་ག་རང་ཙམ་བྱས་ཡོད། བརྙན་ཐུང་རིང་པོ་བྱས་སོ། ཚང་མ་ལོ་thank you all for watching till the end. ཚང་མ་ལོ་བརྙན་ཐུང་end ཐམ་པ་ལྟ་ཡིན་ཐོག་པ་འདི་ནང་ལ་ཡིན། ཨ་ནི་ཇི་མིང་དང་ཇི་ཡོད། Till then, take care and till next vlog. གལ་སྲིད་རང་ཚོ་ངའི་བརྙན་ཐུང་སྤྲོ་བྱུང་བ་ཡོད་ན་don't forget to like, share and subscribe to my channel. Bye guys.